ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་ད་ད་རིང་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡིན་ལབ་ན་ཡ། ང་རང་གཉིས་གེམ་ཆུང་ཆུང་ཞིག་རྩེ་ཡིན་ཡ། ཀ་པལ་ག་ཇི་གེམ་ཅིག་འདུག་ར་ཡ། འོ་ནི་དེ་རྩེ་ཡིན་ན་ས་མི་ཚོ་ཧ་གོ་ར། ག་རེ་ག་རེ་བྱེད་ཀྱི་ཡོད་མེད་ང་རང་གཉིས་ཡ། འོ་འདི་གི་ཨ་ནི་ཀ་པལ་གེམ་ཅིག་རྩེ་དགོས་བསམ་སོང་། གེམ་ཆུང་ཆུང་ཞིག་ཡོད་ཡ། ཨ་ནི་ད་འདི་མ་རྩེ་གོང་ལ་ཨ་ནི་ང་རང་གཉིས་ཀ་ཅིག་ཨིན་ཊྲོ་ཅིག་བྱེད་དགོས་ར། བྱེད་དགོས་རེད། བྱེད་དགོས་རེད། ཨོ་ཁེ། ང་མིང་ལ་ཨ་ནི་པད་མ་དབྱངས་སྐྱིད་ཡིན། ཚང་མ་མཁྱེན་གསལ་རེད། ཨ་ནི། ཨ་ནི་ངའི་མིང་ལ་ཨ་ནི་བྲག་གཡབ་བཀྲ་ཤིས་རྒྱལ་མཚན་བྱས། ཨ་ནི་ད་མོ་རྟག་པར་ལབ་ཀྱི་འདུག་འདྲེ་འདྲེ་འདྲེ་ལབ་ཀྱི་འདུག་ད་འདྲེ་ལབ་ན་རེད་ད་དེ། ལ་ཐོ་ཅིས། ཨོ་ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ཚང་མ་གཟིགས་མོ་གཟིགས་མཁན་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་གཅིག་ལབ་མེད། ཨོ་ཨ་ནི་ད་ལྟ་མོ་བ་ཅིག་བི་ཌིའོ་ད་ལྟ་རྒྱུན་རིང་པོ་ཅིག་ད་ཏིས་ཅིག་གེབ་འགྲོ་ལྷག་སོང་། ནས་ཁ་ཅིག་ནི་ད་ལྟ་ལས་ཀ་འགྲོ་མང་པོ་ཅིག་ཡོད་རེད་དོ། འོ་འདི་གི་ནས་ཏིས་རྒྱུན་རིང་པོ་རོ་བཟོ་ཐུབ་མ་སོང་། འོ་འདི་གི་ལྷན་རྒྱས་ཚང་མ་ལ་ནས་དགོངས་འགལ་མེད་པ་ཞུ་ལབ་ཡིན་དོ། ཨ་ནི་ཁ་ཚིག་ཉེ་ཆར་རང་མོ་བ་ཅིག་བི་ཌིའོ་ཅིག་བཟོས་རེད་དོ། གཞིས་ཆགས་ཁ་ཅིག་ད་འདི་བྱས་ཡ་དོ། པར་1་ཐོན་རེད། ཨ་ནི་པར་2 3་ད་རྗེས་ལ་ད་ལྟ་ང་ཚོ་བི་ཌིའོ་ད་ལེན་ཚར་ཡིན་ད་དོ། ད་འདི་ཏིས་ཨེ་ཌིཊ་བྱས་ཨ་ནི་ང་མ་བཏོན་ཡིན་པ། ཨ་ནི་སང་ཉིན་ནས་མགྱོགས་པོ་ལི་ར། འདི་ནེགསི། འདི་ནེགསི་པར་2་འདི་ནེགསི་བཏོན་བྱེད་ར། འདི་ནེགསི་པར་2། ཨོ་ཁེ། ད་ཨ་ནི་གེམ་འདི་སི་ཊར་ཊི་བྱས་ར། སི་ཊར་ཊི་མ་བྱེད་གོང་ལ་ཧ་ལས་རེད། ཨ་ནི་ད་ནི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན། ཨ་ནི་སབ་སི་ཀ་རའིབ། ཨ་ནི་གལ་སྲིད་སྔོན་མ་ནས་སབ་སི་ཀ་རའིབ་བྱས་ཚར་འཇོག་ཡིན་ན་ག་བྱས་རེད། ག་བྱས་ལའིཀ་དེ་ལའིཀ། ཨ་ནི་ག་རེ། ཤེར་བྱས། ཨོ་ཁེ། ཨ་ནི་དེ། ཨ་ནི་ཡ་བ་ལ་ཡ་ཀོ་མེན་ཊི་སེག་ཤན་ལ་བྲིས་རེད། ང་རང་གཉིས་ག་དེ་ག་དེ་བྱེད་འདུག་བི་ཌིའོ་དེ་ག་དེ་བཟོས་འདུག་ཨ་ནི་མི་ཁ་ཤས་ལབ་དང་ང་ལ་སབ་སི་ཀ་རའིབ་བྱས་ལབ་དང་ཡ། ཁོ་བ་ལ་བྲིས་ན་འགྲིག་གོ་དང་ངེད་ཀྱིས་སབ་སི་ཀ་རའིབ་བྱས་ཡིན་འགྲོ་ལབ་ནས་བྲིས་ན་འགྲིག་གོ་རེད་ལབ་ཡ་ར། ད་ཨ་ནི་ད་དུས་ཚོད་མང་པོ་མ་འགོར་ཐོག་ལ་ཨ་ནི་རྩེད་མོ་རྩེ་བཞག་ར་གེམ་དེ། རེད་རེད། ཨ་ནི་དེ། 1K་མགྱོགས་པོ་ལངས་སོང་ན་ག་རེ་ཡོད་རེད། གང་གོ་ཆི་མེད། ག་རེ་གོ་ཆི་མེད། ལབ་སི་ཊོ་རི་ཡོད་ད་ལོ། ལབ་སི་ཊོ་རི་མོ་གི་དེ་སྔོན་ལ་དོ་ཡ། ཏིས་དེ་ཡོད། ཏིས་ཨེ་འདྲེ་འགྲོ་ཡོད་ད། ཨེ་འདྲེ་ཆ་འདྲ་བེ་ལེན་སི་ཏག་ཏག་ལེན་འཇོག་བྱོས། ཨེ་འདྲེ་འགྲོ་ཡོད་ད། ཨ་ནི་མགྱོགས་པོ་ལས་ཀྱི། བེད་སྤྱོད་བྱེད་ཀྱི་ཡོད་ལབ་ཡ། ད་1K་དེ་རེད་ད་མིན། ཨོ་ཁེ། ཡ་ཡ་ད་ནི་སི་ཊར་ཊི་བྱས་ད་ལོ། ད་གེམ་སི་ཊར་ཊི་བྱས་ཡིན། འདི་ག་འདྲ་བྱས་ད། ངས་ཁྱེད་རང་རེད་ལབ་ན། ཤི་དེ་བྱས། ང་རང་རེད་ལབ་ན། མི་དེ། ཨོ་ཁེ། འོ་ནི་དེ་ཧའོ་ཡ། ཨོ་ད་ཨེ་དེ་དེ་མར་ད་ཁྱེད་རང་འདི་བྱས་ལ་ཡང་མཉམ་དུ་སྟོན་ཡ་ད་ཧའོ་ཡ། ད་ག་རེ་ཡིན་ན་མཉམ་སྟོན་ཡ་ར་ཅེས་བྱས་ཡོད་མར་ད་ལོ། ཚང་མ་དངོས་གནས་དྲང་པོ་དྲང་པོ་ལབ་ཡ་ད་ལོ། རྫུན་མ་བཤད་ཡོད་མར་ར། དེ་རྫུན་མ་དེ་ལ་རྫུན་མ་བྱས་ཡོད་མར་ད་ཚང་མ་དངོས་གནས་དངོས་གནས་ལབ་ཡ་ད་ལོ། ཡ་ད་སི་ཊར་ཊི་བྱས་ད་ལོ། ཨ་ནི་དང་པོ་དེ་ག་ལབ་ཤི་ལབ་ན། Who is more selfish ལབ་ཤི། མཉམ་སྟོན་ཡ་ད། མཉམ་སྟོན་ཡ་ད། One, two, three. ཡ། ཧི་ད་ཤི་ལ་སྐད་ག་ཅི་ག་རེ་སེལ་ཕིཤ་སོ་དུ་ལ་ལ་ལ། མོ་སེལ་ཕིཤ་ལབ་ན་ཁ་ལ་བར་ལ་ག་ངས་ཁར་ཅི་ནས་སྟོན་ཡིན་ལབ་དགོས། མོ་རང་གཅིག་ལབ་སོང་ན་རང་ཡིན་ལབ་ཡ་བྱོས་ཨ། ང་རང་རང་ལན་བརྗོད་ཅི་དོ། རའིཊ་ཡིན་ལབ་ངེས་བྱོས་ཨ། གཞན་པ་ཅི་དོ། གཞན་པ་ད་ཁ་ལ་བར་ད་མི་གཞན་པ་གཅིག་བརྒྱུད་ནས་དོ། འདི་མ་རེད་འདི་རེད་ལབ་ན་གཞི་ནས་ཨེག་སེབ་བྱེད་ཀྱི་དོ། གཞན་པ་ཨེག་སེབ་བྱེད་ཀྱི་མ་རེད། ཨོ་ཁོ་རང་མི་གཅིག་པ་གཅིག་རྐྱང་ལོ། ཨ་རེ་ནི་གཅིག་པ་གཅིག་རྐྱང་ཞུ་ཡ། ད་རྩེ་རྒྱལ་མི་འདུག་ཡ། ཤི་ད་ཧི་གཅིག་པ་གཅིག་རྐྱང་ནོར་མི་འདུག་ཁོ་རང་བེ་འོ་ནི་དེ་རང་ལྷའོ་ཡ་གཅིག་པ་རེད། ནམ་བར་གཉིས་པ་དེ་ག་རེ་ཞུ་ལབ་ན། Who is more area maintenance ལབ་ཤི། ཨོ་ཁེ། ཡག་པོ་དེ་འདྲ་མཐོང་མི་འདུག་ཤི་རེད། ང་ཡི་ཁོ་ཧི་དེ་ང་ཤི། ཡ་གཅིག་པར་ག་རེ་ད་ག་རེ་ཨེ་རི་ཡ་མེན་ཊེ་ནན་སི་བྱེད་པས། ཁ་ཅིག་ལོག་གས། ད་ཨེ་རི་ཡ་མེན་ཊེ་ནན་སི་ལབ་ན་ཁ་ལོ་ལབ་ན་ད་ནང་དེ་དེ་ནང་ང་ཞེ་དྲག་ཅིག་བསྡད་གོ་མ་ར་ཡ། ད་མོ་ནང་མང་བསྡད་གོ་ར་ད། འོ་འདི་གི་ད་ག་དུས་ན་ཕོན་འགྲོ་བཏང་ཕྱིན་ན་ད་ཅིག་ག་རེ་བྱེད་ཀྱི་ཡོད་ལབ་ཅིག་རྩྭ་བརྐོ་བསྡད་ཡོད་ལབ་ཡ་འདྲ་བོ་ད་ཅིག་གད་ཕྱགས་གཙང་མ་བཟོ་གི་ཡོད་ལབ་ཡ་འདྲ་བོ་ད་སྟབས་ཀ་ཅིག་ཡོད་ཡོད་ར་ད། འོ་འདི་གི་ད་ཨ་ནི་འདི་སྟོན་པ། ད་ང་རང་གཉིས་གཅིག་པར་ཞུ་ཡ། ང་འགྲོ་ན་ཡང་ཁོ་ཁ་ཅིག་ནས་ཡ་ཧི་ཁ་ཅིག་སྟོན་ཡིན་ལབ་ན་ཡ་ཁོ་གི་ཡང་གཙང་མ་རོ་བསྡད་དགའ་བོར་ཞུ་ཡ། ཨ་ནི་ཅིག་ཕ་སོ་ཨ་ནི་ཅིག་བྱས་རོ་དགའ་བོར་གཙང་མ་རོ་བཟོས་དགའ་བོར་ལ་ག་དུ་ཚོ་ཡ། འོ་འདི་ཨ་ནི་ངས་ཁོ་ཧི་སྟོན་ཡིན། ཨ་ནི་གསུམ་པ་དེ་ག་ལ་ཞུ་ན། Who starts the argument first? ཁ་ལོ། ཁ་ལོ། རླུང་སུ་དང་ཤོས་སྟོན་གྱི་རེད་ལ་ཞུ། འདི་ད་འཁོར་ད་ལོ། འདི་ད་འཁོར་ད་ཁོ། ཡིན་པ་ཅིག་འདི་འཁོར་ད། དེ་ཁས་ལེན་ས་འོ་འདི་ད་འཁོར་ལོ། ཁ་ཅིག་ད་བ་ཁོ་ད་ཡོད་ཧམ་པ་དེ། གཅིག་མ་འགྲིག་ལ་ལམ་སང་རླུང་སྟོན་གྱི་ཧོ་ཡ། ཡང་ཕར་རླུང་གསོད་ག་འགྲོ་ཧོ་ཡ། མར་ར་ཡོད་འདི་ད། དུས་ཚོད་གཅིག་ལ་ད་ང་མར་ད་ལ་ཡ། དུས་ཚོད་གཅིག་ལ་ད་ཡང་མོ་རང་རེད་ད་ལ། མཚམས་མཚམས་ད་མི་ལས་དེ་ང་ཡོང་སྲིད་ར་ཡ། མཚམས་མཚམས་ད་ཉི་མ་རྟག་པ་ད་གང་ཡིན་ཞེ་ཡང་། ཡིན་ན་ད་ལྟ་ད་ག་ལ་བར་ད་མོ་རང་ང་ལ་ཨན་ཌར་སི་ཊེན་ཌིང་ཞིག་ད་ཕ་ཅིག་ལ་ར་འདི་ཅིག་ད། ངའི་ད་ང་རང་ཡིན་པ་ཅིག་ར་མི་གཅིག་ཡིན་དེ་བྱས་ན་ཡང་གཞན་པ་དེ་ཨ་རི་ལ་ན་ཡག་པོ་མི་འདུག་ཨ་ཡང་ཧོན་དེ་ཨན་ཌར་སི་ཊེན་ཌིང་ཅིག་ཡ་ཡང་། ཨ་ནི། Who ཨེ་ལ་ཤི་ར་ཡ། Who sleeps late at night? འདི་ད་སུ་རེད་ལབ་པ་ཡ། འདི་ད་འདྲེ་རེད། འདི་ད་འདྲེ། འདི་ད་འདྲེ། འདྲེ་ཆུ་ཉལ་ཡོད། ང་མང་པོ་ཉལ་དོ། ག་རེ། སི་རི་ཡལ་མང་པོ་ལྟ་གི་ཡོད་ག་རེ་ཟ་དེ། འདི་ད་སི་རི་ཡལ་ད་མ་ར་ཡ། ཁོ་ཡ་འོ་དེ་དུས་དམག་ཁང་ཡོད་ན་དམག་ཁང་ཡོད་དུས་ད་ཁོ་ཚོ་གཉིས་ལམ་སང་ཉལ་འོ་ར་ཡ། ང་ཚོ་དེ་ཡོད་དུས་ད་ང་དེ་སི་རི་ཡལ་རོ་ལྟ་འདི་ཡ། ཡིན་ནའི་ང་མང་པོ་ད་འདི་མེད་ཚོད། ད་ན་དུས་ཚོད་ད་ན་གི་ཚོད་སྐད་ཆ་བཤད་འོ་ར། མཉམ་དུ་ཡོད་དུས་སྐད་ཆ་བཤད་འོ་ར་མ། ད་ཡིན་པ་ཅིག་ད་ཡ་ཡ་ཡ། ང་རེད་ང་རེད་ང་རེད། ད་དུས་སེ། ཨ་ནི། ཐོབ། ཨ་ནི་ག་ལ་ཞིག་ལབ་པ་ཡ། Who is first at eating ལ་ཞིག་འདི་ད་ཡོད་འདྲེ་རེད། འདི་ད་འདྲེ། འདྲེ་ཁ་ལག་དང་ཤོས་ཟེར། ཁ་ལག་བླུག་ར་མཉམ་དུ་བླུག་ར་ཡ། དང་ཤོས་ཟེར་ར། ད་དུས་ང་ད་ཁྲིད་དང་པོ་ཟ་རྒྱུ་ཡིན་ན་ཡ་ཁོ་གཉིས་པ་ག་ཅིག་ཟ་ཚར། ཡིན་ར། ཧ་གོ་ཡ་རེད་ད། ཁ་ལག་ག་རེ་རྗེས་ལུས་ཐེབས་སོང་ན་བྱུང་རེད་ཟེར་དོ། ག་རེ་བོད་པ་གཏམ་དཔེ་ཅིག་དོ་ག་རེ་ཟ། རྒྱལ་པོ་བུ་ཡིན་ན་ག་རེ་རྗེས་ལུས་ཐེབས་ན་རྒྱལ་པོ་བུ་ཡིན་ན་ཕམ་ལས་ཅིག་དོ། འོ་འདི་རེད་དོ། ལས་འདྲེ་ལོ་ངུ་སྐྱོ་རེད་ཐོ་ཡ། ཨ་ནི་ཡ་ཡ། Who eats more ལ་ཞིག་འདི་ད་འདྲེ་རེད། ཁྱེད་ནི་ཡ། ག་རེ། Who eats more ལ་ཞིག་ག་མོ། ཟས་མ་ཤ་འདི་ཡ་འདྲེ་མ་རེད། ང་རེད་ང་རེད། ང་རྔན་པ་རོ་དང་ཅིག་ཟ་ར་མི་ཡིན་ར་བུ་མོ་ར་ཡིན་རེད་ད་ད། འདི་ད་ང་རང་ད་ང་རང་འདི་ད་ཡིན་བྱས་དོ་དེ། ཨ་ནི། Who likes to do more shopping ལ་ཞིག་ཨ་ནི་ཤི་ད་ཡིན་གཉིས་ཀ་རེད། གཉིས་ཀ་རེད། ཧ་ཡ་ཤོ་པིང་ཁོ་ཡོད་ཉག་སྟོན་མར་དོ་ལོ། ང་གཅིག་པོ་མར་དོ་ཁོ་ར་བེ་ཉག་སྟོན་པ་རེད། ད་ཉག་ཟེར་མ་ལ་ང་ཨ་འདྲེ་ད་མང་པོ་བྱེད་ཀྱི་མེད་ད་ལོ། ཁ་ཅིག་ལ་ད་བུ་མོ་ཚོ་ནས་ཅ་ལག་ཉོ་ཡ་དགའ་མ་ད་ཅིག་ཁ་ཊི་ཤར་ཊི་ད་ཅིག་ཟ་རུ་ཟ་གོང་ཁེ་བོ་ད་འོང་འདི་ད་ཉོ་ཡ་དགའ་བོ་ད་ཡ། ང་ཚོ་ཡང་བུ་ག་ཅ་ལག་ད་གོང་ཆེན་པོ་འགྲོ་ད་འོང་འདི་ང་ད་ག་ཁོ་ད་ཡ་དང་པོ་ཤོར་ར། ང་རང་གཉིས་ཡ་པེ་ཤ་ཡ་ཕྱེད་ཀ་ཕྱེད་ཀ་བྱེད་ན་ད་ཡ་དུག་ལོག་ང་མང་ར་ཡོད་ས། ཁོ་དུག་ལོག་ཉུང་བ་ར་ཡོད་ས། དུག་ལོག་གཅིག་པོ་ར་སྒོར་མོ་2000་2000་ཚགས་སུ་འགྲོ་ཨེ་འདི་འགྲོ་འདི་གས་བ་པ་རེད། ཡིན་ར་བུ་མོ་བུ་མོ་ང་ཚོ་རོ་ནས་དུག་ལོག་གོང་ཁེ་བོ་ད་ཡག་པོ་ར་ད་ཡ། ས་རོ་ཞིག་ན་ག་ཡོད་བུ་མོ་ཅིག་ས་རོ་ཞིག་ན་ག་ད་གོ་ད་ཡོད་ཀུ་ཅི་ད་ད་འགྲོ་ཡ་ཉུང་ཀུ། ཨ་ནི་ཡ་ཡ། ཨེན་ག་ལ་ཞིག་ལ་ན། Who loves cooking ལ་ཞིག་འདི་ད་ང་རང་རང་རེད་དྲང་པོ་ཤོག་ཡང་ཁོ་རང་ཤེས། Sometime. Sometime ར་ག་ད་every day. ད་ང་ད་ནི་ནང་ལ་ཡོད་སྐད་ཆ་བཤད་འོ་ར། ད་ནང་ལ་ཡོད་སྐད་ཆ་བཤད་ན་ར་མོ་རང་། Who is more frank? Frank ཚ་བོ་སུ་རེད་ལ་ཞིག་ད་ཁྱོད་ད་འདི་ད་འདྲེ་རེད། འདྲེ་ཨེན་འདི་ཕྲེང་གྱུར་དངོས་གནས་འོ་ར། ང་ལས་ཕྲེང་ཚ་ང་ད་ཞེ་དྲག་ཕྲེང་མེད་ར། ཁོ་ད་ཡོད་ཕྲེང་གྱུར་བབ་རེད། ང་ར་པིང་ཀ་མཉམ་སྐད་ཆ་མང་པོ་མ་བཤད་ནས་ཁོ་ཤེས་ར་ཨ་མ་ད་ཉང་ད་ཁྱོད། ད་དེ་སི་ཅུ་ཨེ་ཤན་ལ་རག་ལས་ཡོད་ད། ཡིན་ན་སྤྱིར་བཏང་ད་ང་རང་གཉིས་རྩིས་རྒྱག་ན་ད་ང་ཏིས་ཕྲེང་ཚ་ཡ་གྱུར་ད། ཡང་གཞན་པ་རྩིས་རྒྱག་ན་ད་ཡང་ང་ད་ཕྲེང་མེད་ད། ཨོ་ཁེ། Who is more forgettable? འདི་ད་ང་ར། དྲན་པ་ང་དྲན་པ་བརྗེད་ཆེ་ཤོས་ང་ཡིན། དེ་ང་རང་ང་འདི་མ་རེད། འདྲེ་མ་རེད། འདྲེ་མ་རེད། ང་རེད་ང་རེད། དྲན་པ་བརྗེད་ཁ་ཅིག་ལ་བ་འདྲེ་ཡ་དྲན་པ་ཡོད་བརྟན་པོ་རེད། དངོས་གནས་ལས་ང་ཡ་ཡོད་བརྟན་པོ་མཐོང་གོ། ད་རེས་གཅིག་གཅིག་ལ་ར་སང་ཉིན་ག་ཅིག་ཡ་ང་ལྟོགས་རེད། ང་ཡ་ཁོའི་དྲན་པ་བརྗེད་རེད་རེད་ནི་ཡ་ང་ཡ་བསམ་གྱི་འོ་རེད་མི་འདུག་ང་ཡོད་ཡིད་ཆེས་འོ་འདི་ད། འདི་ད་མ་རེད། ཁོ་རང་ཁོ་རང་པ་ར་ཁོ་རང་ཡིན་གྱི་ར། ཡིན་ནས་ང་རྩི་ཤེར་ད་ཨ་མ་འདྲེ་རེད་ཡ། དྲན་པ་ད་དེ་མོ་རང་བསམ་ཚུལ་རེད་ད། ང་རང་བསམ་ཚུལ་ལ་ག་རེ་ང་དྲན་པ་ཏིས་བརྗེད་ཆོག་ཆོག་འགྲོ་ཡིན་པ། ཨ་ནི་ཡ་ཡ་ག་ལ་ཞིག་ལ་བ། Who fast the more? འདི་ད་ང་རེད། འདི་ད་ང་རེད། ང་རང་ཁས་ལེན་ད་ལོ། ང་རང་ཁས་ལེན། དེ། ཞེ་ན་ཡོད་ཡོད་ཧ་གོ་ཡོད། དྲང་པོ་ཤོད་དང་ཁོ་རང་པའི་ཏུ་རི་བཏང་གི་ཧ་ཡ། ད་དུང་ང་ལ་ཞིག་ང་ཡ་ཁོ་ལ་ཏུ་རི་ཚ་ང་ཡོད་ད། སུ་ད་སུ་ཡིན་ན་ཚང་མ་བཏང་གི་རེད་དོ། ཡིན་ན་ཞེ་ན་ཚ་ཤོས་དེ་རེད་དེ་དོ། ཧ་གོ་ཡོད་དེ། དེ་ཡིན་པ་ནི་ང་རང་ཁས་ལེན་ས་ཡ་རྫུན་མ་བཤད་མེད་དྲང་པོ་བཤད་ཡིན། ཏུ་རི་ལ་དོ། ཁ་ཅིག་དོ། བིལ་ཀུལ་ག་རེ་ཁུ་སིམ་བཏང་གི་ཡོད་དོ། འདི་ད་དོ་ཧ་གོ་ཡོད་དེ། སའུན་དང་མཉམ་དུ་དོ། དྲི་མ་དང་ཚང་མ་མཉམ་དུ་ཡོད་དོ་དེ། ཁོ་རང་གི་དྲི་མ་ཡོད་ནོ་ཚ་པོ་ཚ་པོ་ཡོད་རེད། ངོ་ཚ་མ། Who is more romantic ལ་ཤི། དེ་སུ་རེད། Romantic ཚོ་སུ་རེད། Romantic. ཁྱོད་ད་རེད་ནི། ད་ང་རང་ཡིན་པ་ཤི་ཤི་ད་ཁ་ཅིན་རོ་མན་ཊིག་ཁ་ཅིན། རོ་མན་ཊིག་ཚོ་ཡོད། ད་དྲང་པོ་ཤོད་རོ་མན་ཊིག་ང་ད་ང་ཡིན་གྱི་ད་ཕལ་ཆེར་ཡ་ང་སློབ་གྲྭ་དུས་ཚོད་ད་ཏིས་རོ་མན་སི་ལ་ཇ་ཡ་ཏིས་ཅིག་ཡོད་ར་ཡ། ཁོ་ཡ་ཏིས་ཡ་བུ་ཉམ་ཆུང་ར་ཡ་ཉམ་ཆུང་། ཉམ་ཆུང་ར་ང་ཚོ་ཡ་འདི་ནི་མེད་ཨ་ཡ། ད་གང་ར་ཁས་ལེན་ས་ཡང་འགྲིག་གོ་ར་ད། Who cares more about saving money? འདི་ད་འདྲེ་རེད་འདྲེ། ང་རེད། ད་ནི་དུས་ཚོད་ལ་ཁྱེད་རང་རེད། ཨ་ལ་ད་དུས་ཚོད་ད་ང་རེད་ཤག་ཡ། ཁ་ལོ་ང་ཉི་མ་དུས་ཚོད་ད་ཨེ་འདི་མེད་ཡ། དེང་སང་ད་ཡ་ཕྱིས་སུ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་བསམ་བློ་བཏང་ད་དཔེ་ཆ་འདི་འདི་བྱེད་ཡ། ད་ང་ར་ཡིན་པ་གཅིག་པ་ད་རེ་གཉིས་གཅིག་པ་རོ་རེད། ཁོ་ཡོད་དུས་འདི་རེད། ཡིན་ནའི་ཁོ་ད་དེང་སང་ཡ་ཡག་པོ་བྱས་མི་འདུག་ཡག་པོ་བྱས་ཆ་མི་འདུག་ང་རང་རང་རེད་ཤག་ག་ཅི་ལབ་དགོས། འདི་སྔོན་མ་དོ་ང་རང་གཉིས་ཀ་མཉམ་དུ་ཡོད་དུས་མཉམ་དུ་མིན་སྟ་འདི་གླ་ཆ་ཡོད་དུས་ཙམ་པ་ལ་དོ། ཡང་མོ་དེ་དཔེ་ཆ་མང་དུ་རུ་དོ། བརྙན་པ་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 ལ་རྫོགས་ཡ་ཅི་ཡང་མེད་དོ། དེ་རིང་རང་བརྙན་པ་འབོ་རེ་གང་བསྐུར་ན་ར་སང་ཉིན་སྟོང་པ་རེད། དཔེ་ཆ་མང་བརྙན་པ་ཚང་མ་དཔེ་ཆ་ཚང་མ་གོར་འགྲོ་ལ་བརྙན་པ་གོར་འགྲོ་གོར་དོ། ཡིན་ན་དེ་འདྲ་དུས་ཚོད་ལ་ཡང་ང་ཏིས་ཅིག་མོ་དང་ང་ཅི་ན་ར་ང་ཏིས་ཅིག་ཡང་མང་འགྲོ་འདུག་ཁ་ཅིག་ན་ཡ་ང་ཚོ་ལ་རི་གླ་ཆ་ར་འོ་མ་ར་ད་ནང་དེ་ར་འགྲོ་སོང་ཧ་གོ་ར་འོ་འདི་གི་ཡ་ལྕགས་པོ་ཆི་གི་ཡོད་ཆེ། ཨ་ནི་who is more funny? མགྱོགས་ས་ཤོད། མགྱོགས་ས་ཤོད། མགྱོགས་ལབ་མགྱོགས་ལབ་མགྱོགས་ལབ། ང་གར་འཇོག་ལེ་གར་འཇོག་ལེ་དེ་ཡ་ད་གར་འཇོག་ལེ། ཁྱེད་སྐད་ཆ་ཚང་མ་འཇོག་གིན་པ། ཡ། གར་འཇོག་ལེ་ད་ད་གཅིག་འཇོག་ཞིག་ལ་ད་ཁྱེད་གི་མི་ཤེས་ཅིག་ལ་ད། ག་རེ་ལབ་དགོས། ང་རང་མགྱོགས་ས་ཤོད་གར་ཐུག་ལབ་དགོས། མོ་རང་མོ་རང་སྐད་ཆ་གཅིག་ལབ་གི་རེད་ད། སྐད་ཆ་གར་ལབ་ན་འདྲ་ཧང་སང་ཏོག་ལབ་ཅོ་ཨ། མི་ཕ་ཆོས་དེ་གི་མོ་ཤུགས་ཡོད་ན་མེད་ན་སོ་སོ་ཧང་སང་ཏོག་ལབ་ཅོ། སྐད་ཆ་གར་ལབ་ན་རེད་ད། སྐད་ཆ་ད་གལ་ཆེན་པོ་ཡིན་ཁ་ཤས་གལ་ཆེན་པོ་ཡོད་རེད། ཁ་ཤས་དེ་ཡོད་ར། སྐད་ཆ་ཚང་མ་ད་སི་རུ་ཚང་ཏོག་ལབ་ཅོ། ཁྲེ་ར་ཚང་ཏོག་ལབ་ཅོ་ཨ། ཨ་ནི་རོ་ཅི་ཡོད། ད་ཡིན་པ་ཅི་ཞིག་འདི་ང་ཡིན་པ་ཅི་ཞིག་ང་ཡང་ཧང་མ་སི་ཡ། ང་ནི་འཇོག་ལང་གི་མེད་ར། མི་སོ་སོ་ནི་ང་འཇོག་ཚོགས་དུ་འགྲོ་ལེ་ག་ཞིག་གར་འཇོག་ལང་གི་ན་ཧང་མ་སི་ཡ། མི་ཡིན་ལབ་དོ་དེ། ང་ཅུ་མ་དོ། ཡིན་པ་ཆ་ཞིག་ད། ཨ་ནི་ག་ལེ་ཞིག་ལབ་ཡ། Who brings more surprise? Surprise སུས་མང་བྲིས་ད། ཁ་སུས་མང་བྲིས་རུང་ང་། ངས་དེ་དེ། ཡིན་པ་ང་ཡིན་པ་ཆ་ཞིག་ད་ང་དྲན་པ་སིམ་འདུག་ང་ག་རེ་སར་པ་རའི་སི་བསྟན་མེད། ང་ཡིན་པ་ཆ་ཞིག་ད། ག་རེ་ལ་ད། སར་པ་རའི་སི་ལ་འདོ། མཚམས་མཚམས་ཡང་སར་པ་རའི་སི་ཆོ་མི་འཇུ་སར་པ་རའི་སི་ན་རེད་ད་དོ། ད་ཧ་གོ་ཡ། ད་གཞིས་ཆགས་བསྡད་དེ་ན་ཡང་སར་པ་རའི་སི་འདྲ་མི་འདྲ་སླེབས་ཀྱི་ཡོད་ཡང་། སྐད་ཆ་གཅིག་གཅིག་གཅིག་ལབ་འགྲོ་དང་ཨ་འདྲི་འགྲོ་བྱེད་ཨ་ནི། ཨ་ཡོ་ད་འོ་འདི་ད་ཡིན་པ་ཆ་ཞིག་ད་ཡ། བརྙན་པ་འགྲོ་ད་འདི་ད་ཅིག་བལྟས་བརྗོད་ར་སར་པ་རའི་སི་བལྟས་བརྗོད་ར་འོ་འདི་ད་ག་རེ་བལྟས་ཡིན་ང་ལ། བལྟས་པས། ངས་བལྟས་མེད། དྲང་པོ་བཤད་ར་སར་པ་རའི་སི་ཡ་ར་ནི་ཡོད་འབྱོར་དེ་སར་པ་རའི་སི་ཡིན་ལེར་ད་སེམས་པ་ནི་ཡོད་ཡ། ཡིན་ནི་ཡ་སར་པ་རའི་སི་དེ་འདུག་མ་ར་ཡ་ཁ་ནི་ལ་ཤོར་གི་ཁུ་སིམ་ཁུ་སིམ་སར་པ་རའི་སི་དེ་བརྗོད་ཡིན་ན་ང་ཡོད་སེམས་འདྲེ་ལ་ཁ་ལ་ཁོ་ལ་གལ་སྲིད་ཡ་ཡ་གི་སར་པ་རའི་སི་ག་གོས་ཐུང་ཅིག་ཉོས་ད་ར་དེ་སའི་སི་ཏག་ཏག་མེད་ན་བསམ་ནི་ཡ་ཡང་སེམས་འདྲེ་གོང་ཆུང་པོ་དེ་ནི་ཡང་ཕང་གི་ར་ཡ་ད་མ་ཤོམ་འགྲོ་བྱེད་ན་འུ་ནི་ང་ར་ནི་ཡ་སར་པ་རའི་སི་ཅེ་བསྡད་འདུག་མི་འདུག་ད་ཉི་མ་གཅིག་ང་ར་ནི་ཕ་སུ་ཁུ་སིམ་ཁུ་སིམ་ཡ་སར་པ་རའི་སི་ཅིག་བསྟན་ད་ལོ། དེ་དུས་ཉི་མ་དེ་ནི་ངའི་བི་ཌི་ཡོ་ཟེར་འོ་ལོ། ར། གཞན་པ་ལ་སར་པ་རའི་སི་དེ་འདུག་མི་འདུག་ཡ། ག་རེ་དེ་འདུག་འདུག་ཁེ་ཡིན་པ་ཅི། ཨོ་འདི་མ་ཤིན་ད་ར་རེད་དོ། ད་རྗེས་ལ་སྟོན་ཡ་ར་སར་པ་རའི་སི། རེད་ད་སྤྱི་བཏང་ད་སྟོན་ཡ་རེད་དོ། སར་པ་རའི་སི་ན་སྤྲད་སྤྲད་བྱེད་ཡོད་རེད་དོ། སར་པ་རའི་སི་སྤྲད་ཐུབ་མི་འདུག་དོ། དེ་ངུ་ཚ་ཅིག་ངས་སྤྲད་སྤྲད་ཡིན་བསམ་སོང་ངས་དོ། ཅ་ལག་ཅིག་ཨོན་ལན་ཅ་ལག་ཅིག་མངགས་ར། ཨོ། དྲན་པ་ཅིག་བྱུང་། ཏེས་ཏེས་ཏེས་སོ། འོ་དེ་དེ་ང་ཡ་ཡུ་ཊུབ་བཟོས་ཚར་སི་འགྲོ་རེད་ར་ཡ། ཁོ་ང་ལ་འདི་བསྐུར་ཤི་ཁ་རེ། ཁ་ལོར། མོ་བལ་སི་ཊེན་ཌི་འགྲོ་ར། མོ་བལ་སི་ཊེན་ཌི་འགྲོ་རེད། ཏེས་ཡག་པོ་འདུག་རིང་པོ་རོ་ན་རེ་འདུག་ར་ཡ། ཀེམ་ར་རོ་གན། འོ་དེ་ཏེས་འོ་དེ་བསྐུར་ཤི་ཡ། འོ་ང་ནི་ཡ་ཡ་དེ་ཡ་ཡ་ཕི་ལིབ་ཀར་ཊི་ང་ལ་ཡ་ཡ་རྔན་པ་སྟེར་རེད་བསམ་སི་ཡ། དྲང་པོ་ཤོད། ངས་ནང་ལ་ཡིན་འདི་ར་ཡ། ང་རྔན་པ་སྟེར་ཤོག་ལེ། ང་ནི་ཉོས་མེད་ར་ཡ། པེ་ཤ་ནི་སྤྲད་མེད་ར། ད་སུས་སྟེར་སོང་། ལ་སི་ར་ཡ་གི་འབྲེལ་ལ་ཡ་པ་འབྲེལ་གི་མུ་རི་ཤི་ཡ་ཡ། དེ་ལ་འབྲེལ་གི་སར་པ་རའི་སི་ཨོ་དྲན་པ་ཅིག་འབྲེལ་ང་སར་པ་རའི་སི་སྟེར་རེད། འོ་དེ་ང་ཡ་ཡུ་ཊུབ་བཟོ་ཐུབ་མ་སོང་། ཨོ་རེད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 ། དྲན་པ་ཅིག་སོ་རི། ཨ་ནི་ཡ་ཁ་ལེ་ཤི་ལ་བ། Who is more stylish ལ་ཤི། འདི་སུ་རེད། ང་ར་རེད། ཁ་ལེ་ན་ཁོ་དེ་སིམ་པལ་ཚོར་ཡ། ཨ་ནི་ཁོ་ལ་ད་དེ་ང་ཡིན་ས། ད་དེང་སང་ཡང་དེང་སང་ཡང་ཨ་ནི་འདྲ་བོ་རེད་ད་ལོ། དེ་སིམ་པལ་རོ་ཡ། མཚམས་མཚམས་དེ་འདི་རོ་ད་འདི་རོ་སིམ་པལ་ལ་ཡ་མི་འདི་མོ་ཤི་ཡོད་རེད་ཡ། མཚམས་ཨ་ནི་ཡ་ཁ་ལ་ཤི་ལ་བ་ཡ། Who is more stylish ལ་ཤི། Is me. ང་རེད། ཡིན་ར་དེ་ད། ང་རེད་ར། ཡིན་ནའི་ད་ལྟ་ད་གཅིག་པར་ད་ལོ་ཡང་མཚམས་མཚམས་དབྱིན་ཇི་ཡ། ང་ཡི་མཚམས་མཚམས་དབྱིན་ཇི་མཚམས་མཚམས་ཏུར་མུ་ཆིན་འགྲོ་ཡོད་ར། ར་གཅིག་པར་ད་རེད་ཡིན་ར། ཡོད་མ་རེད། ཏིས་ད་ང་ང་ཚོ་ད་ཆུ་ཚོད་དུག་ལོག་གོན་ཚང་མ་ཕྱིན་ར། ཆུ་ཚོད་1་སྒུག་དེ་ནས་ད་འགྲོ་ཚར་ཡ་ཡོད་མ་རེད། ཧ་གོ་སོང་། ག་ཅི་ལ་ད་ང་ཚོ་དེ་བཏང་གི་ཡོད། དགེ་རུ་བཅུག་ན་དེ་ར་མང་པོ་ཞིག་བཏང་གི་འདུག་ཏྲ་ཏྲ་པ་ཏྲ་འགྲོ་ཚར་ཡ་ཅི་ཡ་ཡོད་མ་རེད། ཧ་གོ་ཡ། གཞིས་ཆགས་མི་ཚོ་མཐོང་ཡོད་ཀྱི་རེད། དེང་སང་ང་དགེ་རུ་བཅུག་ན་འགྲོ་བཏང་གི་བཏང་གི་མེད། དེང་སང་ནེ་ཅུ་རལ་འགྲོ་ཡོད་ད་ལོ་གོ་ཆི། མཚམས་མཚམས་ད་དེ་དབྱིན་ཇི་ཡིན་ན་འགྲོ་ཡོད་མ་ཤེས་པ་འགྲོ་མེད། ཧ་གོ་ད་མི་ཚོ། ཡིན་པ་ཅི་ཤི་ད། Who takes more naps ལ་ཤི་ད། སུ་གཉིད་ཉལ་དགོས་རེད། ང་རེད་ཁྱོད་རེད། ད་འདི་ཡ་ཡང་ཡིན་པ་ཆ་ཤི་ད། ང་རང་ཡིན་པ་ཆ་ཤི་ད། ང་རང་ཡིན་པ་ཆ་ཤི། ཡིན་པ་ཆ་ཤི་རང་རེད། ཞོགས་ཀས་དོ། ང་དེང་སང་ཞོགས་ཀས་དོ་ཨ་ནི་ཇོག་གིང་འགྲོ་འགྲོ་ཅིང་ཚུར་སླེབས་ཡ། ཞོགས་ཀས་ཆུ་ཚོད་6་པ་ལངས། ཨ་ནི་6་ཕྱེད་ཀ་དོ་འགྲོ་གི་ཡ། 6་ཕྱེད་ཀ་དོ་འགྲོ་ར། ཆུ་ཚོད་7་པ། འདུན་པ་ཡོད་ས་ཚུར་སླེབས་ཡོད་ར། ཚུར་སླེབས་ད་ལྟ་འདི་ཉལ་བསྡད་ཡོད་དོ། ངའི་ཀོ་ཀོ་མཉམ་དུ་ཉལ་བསྡད་ཡོད། རྟག་པར་དོ་ཞོགས་ཀས། ཆུ་ཚོད་7:30་འདི་ལངས་མ་དོ། ཏུ་རི་ཚུ་བས་ཉལ་བསྡད་ཡོད་དེ་མི་དོ། ད་ཡིན་པ་ཆེ་ད་ཡིན་པ་ཆེ་ད། Who hates doing exercise? ད་མོ་ག་ར་སྟ་ལོ་ཡ་ང་ལ་ཡིན་མོ་ག་མོ་ག་འདི་ད་ང་ཡིན་པ་རེད། ཁྱེད་རེད། ག་རེ། ཨེག་སར་སའིཛ་ཉོས་པའི་ཀྱི་མ་ད་ང་ལ་ལ་ལ་ཀྱི་བསྟན་འདུག་ཨ་ལ་ལ། འདི་ད་ང་རེད་ཧ་གོ་ཡ་འོ་ལ་ས་གོ་ཡ་ཞུ་ཡ་ཨེག་སར་སའིཛ་རྩེ་ག་འགྲོ་ཡ་ནི་ཞུ་གི་དེ་ལས་ཨེག་སར་སའིཛ་འགྲོ་རྩེ་ཞིག་ང་རྩེ་ཡོད་ཉོ་གུ་རྒྱག་པ་ཡོད་ཆ་ཞིག་འདྲ་ཡོད་ཉོ་གུ་ཨོ་ཡ། ཨེག་སར་སའིཛ་ལ་དེ་རྩེ་གོ་གལ་ཆེན་པོ་ར་ར། གལ་ད་ཆེན་པོ་ར་ང་རྩེ་ཉོ་གུ། ང་ཚོ་ཨེག་སར་སའིཛ་དང་ཉི་མ་རྟག་པ་དངོས་གནས་ཁོ་ར་མེན་ཉི་མ་རྟག་པ་དང་ཨེག་སར་སའིཛ་ཏི་ཏི་རྩེ་དེ་ན་ར་སོ་སོ་གཟུགས་པོ་དེ་མེན་ཊེན་བསྡད་ཐུབ་ར་ཡ། ད་དཔེར་ན་ང་ཚོ་འདྲ་བོ་ཞིག་ད་ན་གུང་སེང་འདྲ་བོ་ཅིག་ལ་བསྡད། དགོང་དག་དུ་བ་མཚམས་མཚམས་བེ་འགྲོ་གཏོང་། ཨ་ནི་དོ་ཨ་ནི་དེ་དེར་དགོང་དག་ཁ་ལག་ལྕགས་རྩེ་ཅོབ། དུས་ཚོད་རང་བ་དང་ཉལ་གྱི་དེ་ལ་རྗེས་ལ་ཡར་འགྲོ་འགྲོ་ཨ་ནི་ཆགས་ཀྱི་ར་དུག་ལོག་གང་ཚ་མ་ཤོམ་ར་ཡའི་ཉམས་ཀྱི་འདུག་དོ། འོང་འདི་གི་དེ་ན་ཞོགས་ཀས་རྟག་པར་ས་སི་གི་ཡོད་ཨ་ཡ། ཡོད་མ་རེད་རྒྱགས་པ་ཆ་ཤ་ལབ་ཀྱི་འདུག་ར་ཀི་ལོ་ཕར་ཤ་ལབ་ཀྱི་འདུག་ར་ཨ། ཡོད་མ་རེད་རྒྱུ་ཤ་ལས་ལ་དཀའ་ལས་རྒྱག་གི་མེད་ལ་ཡ་ཅོ་དཀའ་ལས་རྒྱག་གི་མེད་ལ་ཡ་ཅོ་ང་སྐམ་པོ་ཆང་གི་དྲུག་འདུག་ཡིན་ན་ང་དཀའ་ལས་རྒྱག་གི་མེད་ལབ་ཀྱི་རེད་དོ། ཡ་མེད་དང་ཡ་མེད་དང་ཡ་མེད་དང་གོ་ལི་མ་རུ། ད་ལཱསི་ཊི་ཁར་ཤི་ལ་ན་ཡ་ཡོད་སིང་ཚོ་འདུག་ཡ་འདི། Who is lazy ལ་ཤི། ལེ་ཛི་སུ་ཡོད་ད། ང་རང་ཡིན་ན། ལོ་ལོ་ཡིན་གྱི་ད། ཁྱོད་ཡིན་གྱི་ད། ང་ཡིན་གྱི་ད་དེ་ད། ངའི་ལས་ད་ཁོ་དེ་ལེ་ཛི་ཚ་ཡིན་གྱི་ཁ་ཅིག་ལ་བ། ལེ་ཛི་ད། ཉི་མ་ཡིན་དོ་ལོ་སྤྲུལ་ལ་དེང་སང་དོ་ལོ་སྤྲུལ་མ་ཧའོ་ཡ། ཧའོ་ཡ། ང་དེ་ད་ཡ་ཡི་ཤ་ཤེས་འདུག་དེ་ལ་ཙོ་གེ་ཆི་ནི། དེ་ད་རེད་ནང་ད་དོ་ཡ་མོ་ད་ང་ཅིག་དོ་ང་བད་ལེ་ཛི་ཚ་ཡ་ད་ཡང་དོ། ནང་གི་ལས་ཀ་དེ་འདྲ་ཞིག་དོ་འོང་ཚུ་དོ། མཚམས་མཚམས་མུད་ལེན་ན་བྱེད་ཡོད་དང་མུད་མ་ལེན་ན། ལེ་ཛི་ད་དངོས་གནས་ཡོད་ད་ལོ། མོག་མོག་རོ་སོས་ལ་མོག་མོག་སོས་ཤིང་མེད་ལེ་ཧའོ་ཡ་ས་ཤིང་གོར་སོས་ཤིང་གོར། མོག་མོག་སོས་ཤིང་མེད་ང་དངོས་གནས་ཁོ་རང་། མོག་མོག་སོས་ཤིང་མོག་མོག་ལ་ག་འདྲ་སོ་ང་ཧ་གོ་མེད་དོ། ཨོ་ད་ཡང་དུ་ལབ། ཨ་ནི་ཡ་ཡ་དེ་ད་གེམ་འདི་ཨ་ནི་ཚར་སོ། ཨ་ནི། ལཱསི་ལ་ག་རེ་ལབ། ད་དེ་སྙན་པོ་བྱུང་ཡོད་པའི་རེ་བ་ཡོད་དོ། ང་ནི་གང་ཚ་དང་པོ་ཡིན་དེ་གེམ་དེ་ནི་རྩེ་ཡོད་དོ། ཨ་ནི་རྣམ་པ་ཚོ་ཨ་ནི་སྙན་པོ་བྱུང་ཡོད་རེ་བ་ཡོད། གལ་སྲིད་སྙན་པོ་བྱུང་ཡོད་ན། ལའིཀ་སྟེར་རོགས་གྱིས། ཨ་ནི། ལགས་སོ། ཤེར་མང་སི་སི་བྱེད་རོགས་གྱིས། བྱེད་རོགས་གྱིས་ལ་རི་ཁུ་ཨེ་སི་ཡིན་དོ། ཨ་ནི་ག་རེ་ག་རེ་ཡར་རྒྱས་གཏང་དགོས་ཡོད་མེད་ཚང་མ་བ་ལ་ཀོ་མེན་ཊི་སེག་ཤན་ནང་ལ་བྲིས་རོགས་གྱིས་ལབ་ར། ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ར་ཡ། ཨ་ནི་ཉིན་བྱེད། རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཚང་མ་ལ་ཐུགས་རྗེ་གནང་ལབ། ད་དུང་མུ་མཐུད་ནས་ནི་སཔོར་ཊི་བྱེད་རོགས་གྱིས་ལབ་ར། ང་ད་སྔོན་མ་ནས་ཁོ་ར་ཡ་ཏིས་ཉོབ་ས་སུ་ཡ་ཡུ་ཊུབ་འགྲོ་ཟེར་རོ་ཏིས་ཉོབ་ཀི་འདུག་ཡ་ཡ། མཚམས་མཚམས་ལམ་གི་མི་འདུག་ཨ་ནི་ད་སེམས་ཤུགས་སྤར་སྤར་བྱེད་ར། ད་ཏིས་སི་སེ་བོ་རེད་ཏིས་སི་སེ་བོ་རེད་འགྲོ་ལ་ར། ཨ་ནི་ཏིས་སི་སེ་བོ་རོ་བྱེད་ར། ཡང་སེ་དེ་ར་ཡང་ཏིས་སྐྱིའུ་རོ་ཆ་ཡི་ད་ཏིས་ཡང་དཀའ་ལས་ཁག་པོ་འདུག་ངས་ཨ་ཅི་ད་ཡ་ཡ་ཁ་རེ་བི་ཌིའོ་ཚང་མ་ཡོད་སིམ་པལ་ཡོད་མི་ཚོ་ཧ་གོ་ཡོད་ཀྱི་རེད་ཡ། ཨེ་ཌིཊ་མང་པོ་བྱེད་མེད་ངས། ཏོབ་ཏོབ་འགྲོ་ཡ་འོན་ཏེ། ཨེ་ཌིཊ་མང་པོ་བྱེད་ར་དུས་ཚོད་ཡོད་མང་པོ་ཁར་གི་དོ་ཡ་འོན་ཏེ་ཨེ་འདི་རོ་རང་ཡིན། ཨ་མ་ཡ་ད་ཚང་མ་ལགས་སོ། ཨ་ནི་ཁ་ལས། ཨོ་ལབ་ཡོད་དོ། མོ་ཉོབ་པོ་འདུག་ད་སེམས་ཤུགས་ཆག་གི་འདུག་ལྟ་མཁན་མི་འདུག་སབ་སི་ཀ་རའི་བར་རག་གི་མི་འདུག་འགྲོ་ལབ་ཡོད་དོ། སེམས་ཤུགས་ཆག་དགོས་ཡོད་མ་རེད། བཟོས་དེ་ལ་ར་སབ་སི་ཀ་རའི་བར་རག་ན་རེད་མ་རག་ན་ར་གལ་ཡོད་མ་རེད། སོ་སོ་འདི་མཉམ་དུ་ལ་དོ་སློབ་སྦྱོང་ཅིག་རག་གི་རེད། སློབ་སྦྱོང་ག་རེ་རག་རེད། སྐད་ཆ་བཤད་སྟངས། གཉིས་པ་དེ་ལ་ང་ཚོ་ག་རེ་ནང་ལོགས་ཨེ་ཌིཊ་དེ་ནས་བྱེད་དགོས་སྐོར་དང་འདི་ཚང་མ་སློབ་སྦྱོང་རེད་དོ། འོན་ཏེ་གི་ཁེ་བཟང་མ་གཏོགས་བྱུང་ཡོད་མ་རེད་ལབ་ཡིན་དོ། ངོ་གདོང་ཡོད་ཡག་པོ་བྱེད་དོ། ངོ་གདོང་ཡོད་ཡག་པོ་བྱེད་ད་དེ་མི་གི་ངོ་གདོང་ཆགས་ཀྱི་རེད། ཚང་མ་ཆགས་ཀྱི་རེད་དོ། ཁེ་བཟང་མ་གཏོགས་བྱུང་ཡོད་མ་རེད། བྱུང་གཅིག་ག་རེ་རག་གི་ལབ་ན། དུས་ཚོད་ཏིས་འཕྲོ་བརླག་བཏང་དགོས་ཀྱི་རེད། དཀའ་ལས་ཏིས་རྒྱག་དགོས་ཀྱི་རེད། གཞན་པ་གང་ཚ་ཁེ་བཟང་མ་གཏོགས་